ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་11ཚེས་5ཉིན་བརྙན་ཐུང་ནང་ལ་ཨ་ནི་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་དེ་ཐུང་ཐུང་ཅིག་ག་བྱས་ན། ད་དེ་ག་རེ་སྐོར་ལ་ཅིག་བ་ཆགས་འདུག་ལབ་ན། ད་དེ་དེ་རིང་རང་ད་ལྟ་སྤྱི་ཟླ་11ཚེས་5གི་ཉིན་ཚོ་ལ་ད་ཨ་རི་དེ་ད་ཅིག་གྲོང་ཁྱེར་ཡིན་ན་མེད་ན། ཨ་ནི་ཨ་རི་ཙམ་མ་ཡིན་པ་ད་གང་ལྟར་འཛམ་གླིང་ཁོ་རང་ནང་དེར་ད་ཅིག་གྲོང་ཁྱེར་སྐད་གྲགས་ཆེ་ཤོས། ཨ་ནི་དམིགས་སུ་བཀར་བྱས་ཚོང་གི་ཐོག་དེར་ད་ཅིག་འཛམ་གླིང་ནང་དེར་ད་ཅིག་གྲོང་ཁྱེར་ཡིན་ན་མེད་ན། ད་ཨ་རི་དེར་ད་ཅིག་གྲོང་ཁྱེར་དེ་ད་ནིའུ་ཡོག་ལབ་མཁན་དེ་རེད། གང་ལྟར་པའི་ད་གྲོང་ཁྱེར་ཞིག་གང་ལྟར་ཅིག་ཡོད་དེ་རེད། སོང་ཙང་ཨ་ནི་ད་དེ་ད་གྲོང་ཁྱེར་དེར་ད་ཅིག་སྤྱི་ཁྱབ་པ་དེ་ད་དེ་རིང་ད་སྤྱི་ཟླ་11ཚེས་5གི་ཉིན་ཚོ་ལ་ཨ་ནི་འདེམས་ཐོན་བྱུང་དེ་རེད། གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་རེད། གནས་ཚུལ་དེ་ཙམ་མ་ཡིན་པ་ད་དེ་རིང་ད་ཨ་རི་གྲོང་ཁྱེར་ནིའུ་ཡོག་གི་དེར་ད་ཅིག་གང་ལྟར་པའི་ད་སྤྱི་ཁྱབ་པ་ཞིག་གང་ལྟར་ཅིག་བདམས་ཡོད་དེ་རེད། སོང་ཙང་ད་འདི་དེ་ད་གང་ལྟར་ད་བདམས་རྒྱུ་དེར་ད་ཅིག་འོས་མི་ཁོ་རང་འགྲོ་ལ་ཆ་མཚོན་པ་ན། ཨ་ནི་ཡང་ཁོ་རང་དེར་ད་ཅིག་མི་སྒེར་གྱི་དེར་ད་ཅིག་ལོ་རྒྱུས་ཨ་ནི་དེ་ཙམ་མ་ཡིན་པ་ད་ཁོ་རང་གི་ཆེད་རུ་ཨ་ནི་དེ་ཙམ་མ་ཡིན་པ་ཁོ་རང་དེར་ད་ཅིག་ཁྱིམ་ཚང་ག་གང་ལྟར་པའི་ད་ཅིག་ཡོང་ཁུངས་ཅིག་གང་ལྟར་ཅིག་ཡ་རུ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ཏིས་ག་ལ་ད་ཅིག་ད་རྙོག་དྲ་ཚ་བ་ཡང་ཏིས་གང་ལྟར་པའི་ད་ཅིག་ག་ལ་ད་ཅིག་མི་མང་པོ་ངོས་ནས་ད་ཅིག་དོ་སྣང་བྱེད་ཀྱི་རེད་ཅིག་ཨ་ནི་དམིགས་སུ་བཀར་བྱས་ད་ཁོ་རང་དེར་ད་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་ཡིན་ན་རེད། གང་ལྟར་ཁོ་རང་གང་ལྟར་ཅིག་ནམ་རྒྱུན་ག་ལ་ད་ཅིག་བསམ་བློ་བཏང་སྟངས་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཁོ་རང་གི་ད་ལོ་ཚད་དང་དེ་ཚོ་ཚང་མ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁོ་རང་ཏིས་གང་ལྟར་ད་ཅིག་ད་གང་ལྟར་ཕྱོགས་གཉིས་ཆ་ནས་ད་གང་ལྟར་ཡག་ག་སྡུག་ག་གཉིས་ཆ་གང་ཏིས་གང་ལྟར་མི་དམིགས་བསལ་བ་ཅིག་ཨ་ནི་ད་དེ་ཙམ་མ་ཡིན་པ་ད་དེ་རིང་གང་ལྟར་ཁོ་རང་ག་ལ་ད་ཅིག་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་དེར་ད་ཅིག་གྲོང་ཁྱེར་གྱི་སྤྱི་ཁྱབ་པ་ཆགས་ཡ་དེ་ད་གང་ལྟར་ད་ད་ལྟ་གི་ག་ལ་ད་དེང་དུས་དེར་ད་ཅིག་ཨ་རིའི་ཆབ་སྲིད་ཀྱི་ག་ལ་ད་ལོ་རྒྱུས་ནང་ལ་སྐྱེས་ཀྱི་དེ་འདྲའི་གང་ལྟར་པའི་ད་གནད་འགག་འདྲ་བོ་ཅིག་གང་ལྟར་ཅིག་ཆགས་བཞག་དེ་རེད། སོང་ཙང་ད་དེང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་སོང་། ད་དེ་ཡང་སྤྱིར་བཏང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཙམ་མ་ཡིན་པ་ད་གང་ལྟར་ད་མདང་དགོང་དེ་རིང་ད་ལྟ་དཔེར་ན་ཨ་རི་གི་མངའ་སྡེ་དཔེར་ན་ག་ཟེར་དེ་ནིའུ་ཇར་སི་རེད། ཨ་ནི་དེ་གི་མཉམ་དུ་ད་ཝར་ཇི་ནི་ཡ་དེ་ཚོ་ནང་ལ་ད་ཅིག་གང་ལྟར་ད་མངའ་སྡེ་གི་རྫོང་དཔོན་གང་ལྟར་ཅིག་བདམས་ཡས་དེ་འདྲའི་གང་ལྟར་པའི་འོས་བསྡུ་དང་འགྲོ་ཡ་འགྲོ་ཡི་འདུག་ཡིན་ན་ད་གང་ལྟར་དེ་རིང་ཁོ་རང་གང་ལྟར་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་དེ་སྤྱི་ཁྱབ་པ་ཆགས་ཡ་དེ་གང་ལྟར་ད་གང་ལྟར་མཐོ་ས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དོ་སྣང་བྱེད་མཁན། ཨ་ནི་དམའ་ས་གང་ལྟར་ད་ཅིག་ཨ་རིའི་མི་མང་དཀྱུས་མ་ཅིག་ནས་གང་ལྟར་དོ་སྣང་བྱེད་མཁན་དེ་འདྲའི་གང་ལྟར་པའི་ད་གནད་དོན་འདྲ་བོ་ཅིག་གང་ལྟར་ཅིག་ཆགས་བཞག་དེ་རེད། སོང་ཙང་ད་དེང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་གང་ལྟར་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་དེ་རིང་ད་ལྟ་ག་ཟེར་དེ། ད་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་དེར་ད་ཅིག་གྲོང་ཁྱེར་སྤྱི་ཁྱབ་པ་གསར་པ་ཁོ་རང་གི་མིང་ལ་ག་ལབ་རེད། ད་འདི་རེད་ཤག་ཛོ་ཧན་མ་ད་ནི་ཛོ་ཧན་ག་ལ་ད་མོ་ཧན་དི་ད་དེ་འདྲ་ཅིག་གང་ལྟར་ཅིག་ལབ་ཤག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཛོ་ཧན་མོན་ད་ལི་དེ་གང་ལྟར་མིང་ཁོ་རང་ལྟ་བ་ན་ཁོ་རང་གང་ལྟར་ཁ་ཆེ་ཡིན་པ་དེ་ད་གསལ་བོ་གསལ་རྐྱང་ཅིག་རེད་འདུག་རེད་བ། ད་སྤྱིར་བཏང་ཁོ་རང་གི་ཆོས་ལུགས་དེ་ཁ་ཆེ་རེད་ད་རེད་ཤག་དེ་ཡིན་ན་གང་ལྟར་ཁོ་རང་ཡོང་ས་འདྲ་བོ་དེ་ཕལ་ཆེར་རྒྱ་གར་ཅིག་གང་ལྟར་ཅིག་རེད་ཤག་ད་སྤྱིར་བཏང་ཁོ་རང་སྐྱེས་ས་དེ་གང་ལྟར་ཕལ་ཆེར་ཨ་ཧྥི་རི་ཀ་གི་རྒྱལ་ཁབ་དེ་འདྲ་ཡུ་གན་ཌ་ལབ་མཁན་ཅིག་བ། ཡུ་གན་ཌ་འོ་ད་དེའི་ནང་ལ་གང་ལྟར་སྐྱེས་ཤག་ད་ཡིན་ན་གང་ལྟར་ཁོ་རང་གི་ད་ཅིག་ཕ་མ་གི་འབྱུང་ས་དེ་གང་ལྟར་རྒྱ་གར་ཅིག་གང་ལྟར་ཆགས་ཡོད་ཟེར་བ། དེ་འདྲ་སོང་ཙང་ད་གང་ལྟར་ཁོ་རང་དེ་ལྷོ་ཨེ་ཤི་ཡ་ནང་སླེབས་རྒྱུ་དེ་འདྲ་གང་ལྟར་པའི་མི་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཁོ་རང་གི་ད་ལོ་དེ་ལོ་ད་ད་ལོ་ཁོ་རང་34འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ཕེ་ད་ཅིག་གྲོང་ཁྱེར་གྱི་སྤྱི་ཁྱབ་གང་ལྟར་འོས་བསྡུ་ཅིག་གང་ལྟར་ཅིག་འགྲོ། ད་དེ་འོས་བསྡུ་འགྲོ་ཡི་སྐབས་སུ་ཨ་ནི་ཁོ་རང་ལ་གང་ལྟར་ཕེ་འགྲན་བསྡུར་བཏང་མཁན་དེ་ད་དེ་ད་ལྟ་ཁོ་རང་དང་གཅིག་པ་ད་དམངས་གཙོ་ཚོགས་པ་ཡི་དེ་འདྲ་གང་ལྟར་ཕེ་ད་ཅིག་གང་ལྟར་ཚོགས་མི་ཅིག་གང་ལྟར་མི་ཅིག་གང་ལྟར་ཅིག་ད་དཔེར་ན་ཁོ་མིང་ལ་ག་རེ་ཟེར་ན་ཨན་ཌྲུ་གོ་མོ་ལབ་མཁན་ཆགས་ཀྱི་འདུག་ད་དེ་ཡང་ཨན་ཌྲུ་གོ་མོ་ལབ་མཁན་དེ་ཡང་དེ་གལ་ཆེ་ག་ཆེ་ལབ་ན། ད་དེ་ད་ལྟ་སྔོན་མ་ག་ཟེར་དེ་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་གོ་ཝར་ནར་ཡང་མིན་ན་ཁོ་རྫོང་དཔོན་ཆགས་ཡོད་འདུག་དེ་ནས་དཀྱིལ་མ་ད་ཁོ་རྫོང་དཔོན་ནས་གང་ལྟར་ཅིག་རྩ་དགོངས་ཞུ་དགོས་བྱུང་། ད་དེ་རྩ་དགོངས་ཞུ་ག་ག་ཟེར་ན་ད་དང་པོ་དེ་ལ་ད་ལྟ་སྔོན་མ་ད་ལྟ་2020དང་21ཚོ་ནང་ལ་ད་ལྟ་ཅིག་ང་ཚོ་ག་ཟེར་ཏོག་དབྱིབས་ནད་དུག་དེ་ཞེ་པོ་ཡོང་སྐབས་སུ་ཨ་ནི་ཁོ་ངས་དེའི་སྐབས་སུ་ཁོ་ཡི་ངོས་ནས་གང་ལྟར་ཅིག་གྲོང་ཁྱེར་ནིའུ་ཡོག་ནང་ལ་བས་ད་ཅིག་སྟངས་འཛིན་ཏག་ཏག་ཅིག་བྱེད་ཐུབ་མེད་པ། ཡང་མ་གང་ལྟར་བས་ལས་ཀ་ཏག་ཏག་བྱེད་མ་ཐུབ་ལ་བརྟེན་བྱས་ཨ་ནིའུ་ཡོག་ནང་ལ་མི་ག་ལ་གང་འཚམ་ཅིག་གྲོངས་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་རྗེས་ནས་གང་ལྟར་ཁོ་རང་ལ་གང་ལྟར་ཅིག་གང་ལྟར་བུད་མེད་ལ་ད་ཅིག་བཙན་གཡེམ་དང་དེ་འདྲའི་གང་ལྟར་རྙོག་དྲ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ཁོ་རང་ད་རྫོང་དཔོན་མར་བབས་དགོས་བྱུང་འདུག་བ། དེ་ནས་རྫོང་དཔོན་ནས་བབས་པ་ཡིན་ན་ད་ད་ལོ་དེ་ད་ཅིག་2025གི་དེ་རེད། ད་ཅིག་ནིའུ་ཡོག་གྲོང་ཁྱེར་གྱི་གང་ལྟར་སྤྱི་ཁྱབ་ལ་གང་ལྟར་བས་ཁོ་ཡར་ལངས་འདུག་བ། དེ་ནས་ཁོ་རང་ཡར་ལངས་ནས་མཐའ་མ་ད་རྡོག་རྡོག་ད་ལྟ་དེ་དེ་རིང་ད་ལྟ་ཡར་ཐོབ་མཁན་ད་ལྟ་ཁ་ཆེ་གི་མི་དེ་ཡང་དམངས་གཙོ་ཚོགས་པ་མི་རེད་འདུག་འོ་དེར་སོང་ཙང་ད་དང་པོ་དེ་ལ་ ཁོ་རང་གཉིས་ནང་ལ་འགྲན་བསྡུར་བཏང་དགོས་རེད་བ། ཁོ་གཉིས་གཅིག་མེད་དུ་དམངས་གཙོ་ཚོགས་པ་གཉིས་དེར་ལངས་ཡ་མ་རེད། འོ་དེ་འདྲ་སོང་ཙང་ནི་ཁོ་གཉིས་ད་ཕལ་ཆེར་ཁ་སང་སྤྱི་ཟླ་ཁ་སང་ཅིག་འགྲན་བསྡུར་བཏང་ཁ་སང་དབྱར་ཁ་རེད། གང་ལྟར་འགྲན་བསྡུར་བཏང་སྐབས་སུ་དེ་ཁ་ཆེ་དེ་ལ་ཐོབ་འགྲོ་བ། གང་ལྟར་དམངས་གཙོ་ཚོགས་པ་ཚབ་ཁོ་ཐོབ་འགྲོ། ད་ཡིན་ན་ཁོ་དམངས་གཙོ་ཚོགས་པ་ཚབ་ལ་ཁ་ཆེ་ཐོབ་གིན་ཐོབ་ལ་ཨ་ནི་ཞྭ་མ་དེ་ག་རེ་བྱས་ན་ག་འདྲ་ཟེར་ན་རེད་ཟེར་ན་ཨ་ནི་ཞྭ་མ་དེ་ད་ང་ཚོ་ཨིན་ཇི་སྐད་ཤོད་ན་ independent། Independent ན་སོ་སོ་སྒེར་ནས་ལངས་ཡིན་ལབ། ད་ཡིན་གཅིག་མིན་གཅིག་ཆབ་སྲིད་ཀྱི་རྒྱབ་ལྗོངས་དེར་ཆབ་སྲིད་ཚོགས་པ་རྒྱབ་ལྗོངས་གང་མེད་ཐོག་ནས་ཨ་ནི་སོ་སོ་སྒེར་ནས་ལངས། འོ་ཚར་སོང་ཙང་ཨ་ནི་དེ་གི་མི་དེ་ད་ཨ་ནི་དེ་གི་མཉམ་དུ་ཞྭ་མ་ཅིག་ད་ལྟ་སྤྱི་མཐུན་ཚོགས་པ་གི་ཚོགས་མི་རེད་དོ། ད་རྡོག་རྡོག་བྱས་ན་གང་ལྟར་མི་གསུམ་ལངས་འདུག་འོ་ད་དེ་མི་གསུམ་ནང་ནས་ཨ་ནི་ད་དེ་རིང་གང་ལྟར་འོས་ཐོབ་མཁན་དེ་ཨ་ནི་ད་ལྟ་ཁ་ཟེར་དེ་ཁ་ཆེ་གི་མི་དེ་གང་ལྟར་ཅིག་ཆ་བཞག་ད་འདི་ད་ལྟ་ཁ་ཆེ་གི་མི་དེ་ལ་ཕལ་ཆེར་འོས་ད་ཕལ་ཆེར་འོས་གྲངས་50་འདྲ་བོ་ཅིག་གང་ལྟར་ཐོབ་རེད། ཨ་ནི་དེ་མཉམ་དུ་ད་ལྟ་དམངས་གཙོ་ཚོགས་པ་གི་ད་ལྟ་འོས་མི་གཞན་མ་དེ་ལ་41་ནས་དེ་འདྲ་ཅིག་ཐོབ་རེད། ཨ་ནི་དེ་མཉམ་དུ་ད་ལྟ་སྤྱི་མཐུན་ཚོགས་པ་དེ་ལ་ཕལ་ཆེར་ད་འོས་གྲངས་བདུན་ཙམ་མ་དེ་འདྲ་མང་དུ་ཅིག་ཐོབ་ཡོད་ཟེར་མ་ཐོབ་རེད་སོང་། ད་རྡོག་རྡོག་གང་ལྟར་ད་དེ་རིང་ད་ལྟ་ཁ་ཆེ་གང་ལྟར་ད་ཅིག་མི་དེ་ལ་གང་ལྟར་ཅིག་ཐོབ་རེད། ཨ་ནི་དེ་ཐོབ་པ་ཙམ་མ་ཡིན་པ་ད་དེ་རིང་གི་ཐོབ་པ་དེ་རྦད་དེ་ད་ཞེ་པོ་གལ་ཆེ་བོ་རྦད་དེ་ལོ་རྒྱུས་ནང་སྐྱེལ་གྱི་རེད། ད་དང་པོ་དེ་ལ་ཁོ་རང་རྦད་དེ་ལོ་ཆུང་ཆུང་ཞེ་པོ་རེད་འདུག་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་གང་ལྟར་ཨ་རི་གི་གྲོང་ཁྱེར་ནིའུ་ཡོག་གི་གང་ལྟར་གྲོང་ཁྱེར་སྤྱི་ཁྱབ་པ་དེ་ཁ་ཆེ་ཆགས་ཡ་དེ་ཁོ་རང་དང་པོ་རེད་འདུག་ད་ཕལ་ཆེར་ནིའུ་ཡོག་ཙམ་མ་ཡིན་པ་ཕལ་ཆེར་གྲོང་ཁྱེར་གཞན་མ་ཚོ་ན་གང་ལྟར་ཁ་ཆེ་གི་དེ་རེད། གྲོང་ཁྱེར་སྤྱི་ཁྱབ་པ་ཆགས་དེ་ཁོ་རང་དང་པོ་འདྲ་བོ་ཅིག་ཡིན་ས་ཚར་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ད་གནས་སྟངས་ལ་གཞིགས་བྱས་ཨ་ནི་དེ་རིང་གང་ལྟར་ཁ་ལོ་ད་ཅིག་དེ་འདྲའི་གི་གྲོང་ཁྱེར་སྤྱི་ཁྱབ་ལས་དེ་གང་ལྟར་ཨ་རི་ལོ་རྒྱུས་ནང་ལ་སྐྱེལ་མཁན་ཅིག་རེད་ལབ་རོ། ཨ་ནི་ད་དེ་གི་མཉམ་དུ་ད་ཁོ་རང་ཡང་ཐོབ་པའི་དེ་དེ་དང་འབྲེལ་བའི་ཐོག་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ག་རེ་གོ་ཚུལ་ན། ད་ནི་དེ་དེང་ངེད་ལ་ཤོག་ནང་ད་གི་ཡང་ཁོ་རང་ཏིས་ད་སྤྱི་བཏང་ལོ་གཞོན་གཞོན་དང་ཅིག་གང་ལྟར་ཅིག་གང་ལྟར་ཁོ་རང་དཔེ་འོས་བསྡུ་ལངས་སྐབས་སུ་ད་དཔེ་ཁོས་ཅིག་གྲོང་ཁྱེར་ནིའུ་ཡོག་ཡར་རྒྱས་བཏང་དང་སྐད་ཆ་མང་པོ་བཤད་ཡོད། དེ་ནས་ཡང་གང་ལྟར་ཁོ་རང་གི་ཆབ་སྲིད་ཀྱི་ལངས་ཕྱོགས་ཡིན་ན་རེད་གང་ལྟར་རྒྱབ་ལྗོངས་ཁ་ཤས་ནས་ཁོ་རང་ཏིས་རྙོག་དྲ་ཤུགས་ཆེ་བོ་འགྲོ་བཞིན་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ཁོ་རང་ང་ཚོ་ད་ཅིག་ཨིན་ཇི་སྐད་ཤོད་ནས་ anti-Semitism ལབ་མཁན་དེ་དང་འབྲེལ་བའི་ཐོག་ཁོ་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་འདུག anti-Semitism ལབ་ན་ག་རེ་ལབ་ཟེར་ན། ཨི་ཟི་རལ་ལ་མ་དགའ་བ་བྱེད་མཁན་ཨ་ནི་ཨི་ཟི་རལ་ལ་ཕར་གང་ལྟར་གནོད་སྐྱེལ་ཡི་དེ་འདྲའི་གང་ལྟར་ལས་འགུལ་སྤེལ་སོགས་ལ་ anti-Semitism རེད་འདུག་འོ་ད་དེ་འདྲ་རིགས་སྒང་ལ་ཁོ་རང་ཡང་རྦད་དེ་ཤུགས་ཆེ་བོ་ཞེ་པོ་ཅིག་བྱེད་མཁན་རེད་འདུག་ད་རྡོག་རྡོག་བྱས་ན་གང་ལྟར་ཨི་ཟི་རལ་དང་གང་ལྟར་གྷ་ཟ་གི་རྙོག་དྲ་བྱུང་བའི་སོང་ཙང་ཨ་ནི་ཁོ་ག་དུས་ནས་རྦད་དེ་གྷ་ཟ་ལ་གང་ལྟར་དཔེ་རྒྱབ་སྐྱོར་བྱེད་མཁན་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་གལ་སྲིད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་འདྲ་བོ་ཅིག་ཨ་ནི་ཨ་རི་གི་གྲོང་ཁྱེར་ནིའུ་ཡོག་ནང་སླེབས་པ་ན་ཨ་ནི་ཁོ་གིས་རྦད་དེ་འཇུ་བཟུང་བྱས་ལ། ད་འདི་ག་རེ་ཟེར་ན་དེ་ལ་རྒྱལ་སྤྱིའི་གི་དེར་ཁྲིམས་ཁང་ཅིག་ནས་ནེ་ཐན་ཡ་ཧུ་དང་ད་གང་ལྟར་ཨི་ཟི་རལ་གྱི་མཐོ་རིམ་འགོ་ཁྲིད་ཁ་ཤས་ཅིག་འཇུ་བཟུང་བྱེད་བཀའ་བཏང་ཡོད་པ། འོ་དེ་བཀའ་བཏང་ན་དེ་ཁོས་དེ་འཇུ་བཟུང་བྱས་ལ། འོ་དེར་སོང་ཙང་ཨ་ནི་དེ་འདྲའི་སྒང་ལ་ཁོ་ལ་ཡང་དཔེ་སྐྱོན་བརྗོད་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ལྟར་བྱས་འདུག་ད་ཡིན་ན་ཡང་དེ་སྐྱོན་བརྗོད་ཞིག་དང་འབྲེལ་བའི་ཐོག་ནས་ང་ཚོ་ཏིག་ཙམ་གནས་ཚུལ་ཁྱད་མཚར་པོ་ཞིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ཨ་རི་གི་གྲོང་ཁྱེར་ད་ལྟ་ནིའུ་ཡོག་འདྲ་བོ་ལ་ཆ་མཚོན་པ་ན་ཡང་དེའི་ནང་ལ་ཕལ་ཆེར་མི་མང་ང་དེ་ཇིའུ་གི་མི་རེད་འདུག་བ། ཨི་ཟི་རལ་གྱི་མི་རེད་འདུག་བ། ད་ཡིན་ན་གང་ལྟར་དེ་ཁོ་ལ་འོས་ཐོབ་འདུག་བ། འོ་དེ་སོང་ད་གང་ལྟར་ག་རེ་མེད་དང་པོ་ཁོ་རང་དེ་འདྲའི་གང་ལྟར་རྐྱེན་བྱས་ཨ་ནི་དེ་གི་མཉམ་དུ་ཨ་ནི་ཁོ་རང་གི་ད་ཅིག་ཆབ་སྲིད་ལྟ་བ་དེ་ག་རེ་ཡིན་ལབ་ན། དེ་ལ་ད་ང་ཚོ་Democratic Socialist ཡིན་ལ། Democratic Socialist སྐབས་སུ་ད་Democratic ད་དམངས་གཙོ་རེད་བ། ད་Socialist ཁོ་སྤྱི་ཚོགས་རིང་ལུགས་ཡིན་ལ། ད་སྤྱི་ཚོགས་རིང་ལུགས་ཡིན་ལ་ཁོ་རྡོག་རྡོག་བཤད་ན་ད་ཚོང་པ་ཆེ་བོ་དང་མི་ཕྱུག་པོ་ཚོ་ལ་ཁྲལ་ཞེ་པོ་བརྒྱབ་བྱས་གང་ལྟར་ཅིག་ཆ་སྙོམས་བྱས་དེ་འདྲ་ཁོས་སྐད་ཆ་བཤད་བསྡད་ཀྱི་རེད། ད་ཡིན་ན་ཁོ་Socialist ཡིན་པ་ཡང་དེའི་སྒང་ལ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཆ་གིས་སྐད་ཆ་བཤད་འདུག་བ། དཔེར་ན། ད་སྤྱིར་བཏང་དམངས་གཙོ་ཁོ་རང་དམངས་གཙོ་ཚོགས་པ་ཡིན་པ་སོང་ཙང་དམངས་གཙོ་ཚོགས་པ་ཁོ་ལ་སྐད་ཆ་བཤད་མཁན་ཡོད་མ་རེད། ཡིན་ན་དམངས་གཙོ་ཚོགས་པ་ནང་ལ་ཡོད་རྒྱུ་གི་ག་ལ་གང་འཚམ་ཅིག་དགའ་གི་མི་འདུག་བ། ད་གང་ལྟར་ད་དེ་སྤྱིར་བཏང་དམངས་གཙོ་ཚོགས་པ་གི་ཁོ་ཚོ་གི་འདི་རེད་ད་གོམས་གཤིས་རེད་ལ། གང་ལྟར་ད་ཅིག་Socialist ད་དེ་འདྲ་ཡོང་སྐབས་སུ་མ་དགའ་བ་བྱས་ཏེ་གོམས་གཤིས་རེད། ད་ཡིན་ན་གང་ལྟར་ག་རེ་གང་ལྟར་དམངས་གཙོ་ཚོགས་པ་ནང་ལ་ཡོད་རྒྱུ་གི་འགོ་ཁྲིད་ཁ་ཤས་ག་ལ་ཟེར་ན་ནི་ཁོ་སྤྱི་ཚོགས་རིང་ལུགས་ཡིན་ན་ནི་དམངས་གཙོ་ཚོགས་པ་ནང་བསྡད་མཁན་མི་འདུག་ལ། ཁོ་རང་སྤྱི་ཚོགས་རིང་ལུགས་ཀྱི་ཚོགས་པ་ཟེར་ན་འགྲིག་ལ་དེ་རིང་ཡང་དཔེ་སྐད་ཆ་བཤད་མཁན་ཞིག་ཡོང་གི་འདུག་ཨ་ནི་དེ་གི་མཉམ་དུ་ད་ལྟ་སྤྱི་མཐུན་ཚོགས་པ་ངོས་ནས་ག་ལ་ཟེར་ན་ཁོ་རྦད་དེ་སྤྱི་ཚོགས་རིང་ལུགས་ཁོ་རང་མ་རེད་ལ། ཁོ་རྦད་དེ་དམར་ཤོག་རེད་ལ། ད་ཀམ་མུ་ནིསི་རེད་ལ། ད་ཀམ་མུ་ནིསི་ཡིན་པ་རེད་མ་ཚད་ལུ་ན་ཊིག་ཀམ་མུ་ནིསི་ལ་ཁོ་ཚོ་དཔེ་ཁོ་རྦད་དེ་ཞེད་སྣང་ཚ་བོ་ཞེ་པོ་རེད་ལ། དེ་འདྲའི་གང་ལྟར་ཡང་དཔེ་སྐད་ཆ་དེར་བྱེད་ཀྱི་འདུག་དཔེར་ན་དེང་སང་ཉེ་ཆར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ད་ལྟ་ཅིག་ཨ་རི་གི་གསར་ཁང་ད་ལྟ་CBS ཡིན་ན་ཡང་ད་ལྟ་ཁ་གསལ་དེ་60 Minutes ལབ་མཁན་དེ་གི་བཅར་འདྲི་བྱེད་སྐབས་སུ་དེ་ནང་ལ་སྲིད་འཛིན་ཊམ་གྱིས་གསལ་པོ་གསལ་རྐྱང་ལབ་ཡི་འདུག་བ། ག་རེ་ཟེར་ན། ད་དེ་གི་ད་དེ་རིང་ཐོབ་མཁན་གྱི་མི་དེ་རྦད་དེ་སྤྱི་ཚོགས་རིང་ལུགས་རྩ་བ་ཉིད་ནས་མ་རེད། ཁོ་རྦད་དེ་དམར་ཤོག་རང་རེད། དམར་ཤོག་ནང་ནས་དམར་ཤོག་ཞེད་སྣང་ཚ་བོ་རེད། འོ་དེར་སོང་ཙང་ནི་གལ་སྲིད་ཁོ་འོས་ཐོབ་པ་ཡིན་ཐོབ་པ་ཡིན་མ་ཁོ་གལ་སྲིད་གྲོང་ཁྱེར་ནིའུ་ཡོག་གི་སྤྱི་ཁྱབ་པ་ཆགས་ཡོད་ན་དེའི་སྐབས་སུ་ཡང་ད་ཨ་རི་དབུས་གཞུང་ངོས་ནས་ད་གྲོང་ཁྱེར་ནིའུ་ལ་ཧང་ད་པའི་ནིའུ་ཡོག་ལ་ཅིག་གང་ལྟར་ད་དངུལ་དང་རོགས་སྐྱོར་བྱེད་ད་དེ་རོགས་སྐྱོར་བྱ་བཀག་གིན་ལ་དེ་འདྲའི་གང་ལྟར་སྐད་ཆ་དེ་ལ་སྲིད་འཛིན་ཊམ་བཤད་ཡི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ ད་ལྟ་གྲོང་ཁྱེར་ནིའུ་ཡོག་དེར་ད་ཅིག་གྲོང་ཁྱེར་སྤྱི་ཁྱབ་འོས་བསྡུ་བྱས་ནང་ལ་སྲིད་འཛིན་ཁྲོམ་གྱིས་སུ་ལ་རྒྱབ་སྐྱོར་བྱས་ལབ་ན། ད་དེ་ད་ལྟ་དམངས་གཙོ་ཚོགས་པ་གི་ཚོགས་མི་གཞན་མ་འོས་མི་གཞན་མ་ཞིག་དེ་ལ་རྒྱབ་སྐྱོར་བྱས། ད་དེ་དཔེར་ན་དེ་ལ་རྒྱབ་སྐྱོར་བྱེད་མཁན་ལ་ད་ཅིག་བྱེད་མཁན་དེ་གང་ལ་ད་སྲིད་འཛིན་ཁྲོམ་གྱིས་རྒྱུ་མཚན་ག་རེ་ཟེར་ན། ད་སྤྱིར་བཏང་སྲིད་འཛིན་ཁྲོམ་ཁོ་རང་རོ་ཆ་བཞག་པ་ན་དམངས་གཙོ་ཚོགས་པ་ལ་རྒྱབ་སྐྱོར་བྱེད་ཀྱི་རྒྱུ་མཚན་ཁོ་རང་མེད། ད་ཡིན་ན་དམངས་གཙོ་ཚོགས་པ་ནང་ཡང་དབྱེ་བ་ཕྱེ་གི་ཡང་མ་ག་ད་པས་གཅིག་མ་བདམས་རང་བདམས་ཆགས་ཡོད་སོ། དེར་སོང་ཙང་ཨ་ནི་ངས་དམངས་གཙོ་ཚོགས་པ་ཚོགས་མི་འོས་མི་གཞན་མ་དེ་འདྲ་ག་རེ་ཟེར་དེ་ཨན་ཌྲུ་ཁུ་མོ་ལབ་མཁན་དེ་ལ་རྒྱབ་སྐྱོར་བྱེད། ཁ་སང་ད་དམར་ཤོག་ད་ཁོ་ཡག་གི་རེད་ཟེར་བས། འོ་དེ་འདྲ་སོང་ཙང་ཁོ་ལ་རྒྱབ་སྐྱོར་བྱེད་ཟེར་ཨ་ནི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ག་ད་རྡོག་རྡོག་ཁོ་གོ་སྐབས་དེ་སྤྲད་བཞག་འདུག་བ། འོ་དེ་འདྲ་སོང་ཙང་དང་པོ་དེ་ལ་སྲིད་འཛིན་ཁྲོམ་དེ་ལ་སྐྱོན་བརྗོད་བྱེད་ཀྱི་འདུག་ཨ་ནི་སྲིད་འཛིན་ཁྲོམ་ཙམ་མ་ཡིན་པ་ཨ་ནི་ཨ་རི་གི་ཚོང་པ་ཆེན་མོ་ཨི་ལོན་མཱ་སི་ཀི་ངོས་ནས་དེང་སང་ཉེ་ཆར་རང་ཁོ་ལ་ཡང་སྐྱོན་བརྗོད་བྱེད་འོང་། སྐྱོན་བརྗོད་ག་རེ་ཟེར་ན་ད་རྦད་དེ་ཁོ་འདྲ་བོ་ཆ་བཞག་པ་ན་རྦད་དེ་མི་དཔེ་སྤྱང་པོ་ཅིག་རེད། ག་རེ་སྤྱང་པོ་རེད་ཟེར་ན་ད་གང་ལྟར་པེ་ཤག་གང་ལྟར་ཅིག་པེ་ཤག་གང་ལྟར་བསགས་ཡས་དང་གང་ལྟར་མི་གཞན་མ་རྩ་ནས་པེ་ཤག་འཕྲོག་ཡས་ཚོ་གང་ལྟར་འདུག་བྱས་ནས་གང་ལྟར་མི་ལ་མགོ་སྐོར་བཏང་ལ་ཁོ་རྦད་དེ་སྤྱང་པོ་ཞེ་པོ་ཅིག་རེད། རྦད་དེ། He's charismatic. གང་ལྟར་ཅིག་squattler འདྲ་དེ་འདྲ་ལབ་ཀྱི་འདུག་ད་དོ་དོ་བྱས་ན་ཁོ་རྦད་དེ་ཞེ་པོ་ཅིག་གང་ལྟར་གཡོ་སྒྱུ་གཡོ་ཅན་པ་དེ་རེད་ལབ་ནས་སྐད་ཆ་དེ་འདྲ་ཨི་ལོན་མཱ་སི་ཀི་བཤད་ཀྱི་འདུག་འོ་དེ་འདྲ་སོང་ཙང་དང་པོ་དེ་ལ་གང་ལྟར་ཁོ་ལ་དེ་འདྲའི་གང་ལྟར་པའི་ད་ཅིག་སྐྱོན་བརྗོད་བྱེད་མཁན་དེ་འདྲའི་གང་ལྟར་པའི་དགག་པ་རྒྱག་མཁན་མང་པོ་ཡོང་གི་འདུག་བ། ད་འདི་དགག་པ་རྒྱག་མཁན་དང་ད་ཅིག་སྤྱི་མཐུན་ཚོགས་པ་ཙམ་མ་ཡིན་པ་དམངས་གཙོ་ཚོགས་པ་ནང་ལ་ཤུགས་ཆེ་བོ་ཞེ་པོ་ཞིག་འདུག་བ། དཔེར་ན་དམངས་གཙོ་ཚོགས་པའི་དེ་རེད། གྲོས་ཚོགས་གོང་མ་གི་དེ་རེད། ད་དམངས་གཙོ་ཚོགས་པའི་འགོ་ཁྲིད་ཡིན་ན་མིན་ན་དེ་འདྲ་ཆག་ཞུ་མ་སོང་ངས་ནས་ཁོ་ལ་རྒྱབ་སྐྱོར་གང་ཡང་བྱས་མི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་བྷར་ནི་སན་ཌར་ཚོ་ག་ལ་ཟེར་ན་ད་དེ་ད་དེ་རིང་ཁོ་གང་ལྟར་དམངས་གཙོ་ག་ཚ་དེ་གྲོང་ཁྱེར་ནིའུ་ཡོག་གི་སྤྱི་ཁྱབ་ད་སྤྱི་ཁྱབ་བློན་ཆེན་ལོ་དེ་ཆགས་ཀ་དེ་རྦད་དེ་ཨ་རིའི་ལོ་རྒྱུས་ནང་ལ་རྦད་དེ་ད་ཅིག་སྐྱོ་ཤས་ལ་འོ་རེམ་ཁོ་ད་རྦད་དེ་གང་ལྟར་རྦད་དེ་ད་ཧང་སང་གང་ལྟར་ནག་པོ་འདྲ་ཆགས་ལ་དེ་འདྲའི་སྐད་ཆ་བཤད་ཀྱི་འདུག་འོ་དེ་འདྲ་སོང་ཙང་དང་པོ་དེ་ལ་གང་ལྟར་ཁོ་ལ་དེ་འདྲའི་གང་ལྟར་པའི་རྙོག་དྲ་དང་དེ་འདྲའི་གང་ལྟར་པའི་དཀའ་ངལ་ཅིག་རང་བཞིན་ཡོང་བསྡད་ཀྱི་འདུག་དཔེར་ན་གང་ལྟར་དཀའ་ངལ་དེ་འདྲ་ཅིག་ཡོང་གི་ན་གང་ལྟར་ཁོ་ཡིས་ད་ཞེ་པོ་བྱས་མི་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ད་དཔེར་ན་ཁོ་རང་གིས་ད་འོས་བསྡུ་བྱེད་དགོས་ཁོ་རང་ད་གང་ལྟར་པའི་ཆབ་སྲིད་ཀྱི་འབོད་སྒྲ་ཞིག་ཡོད་རེད་བ། ད་དེ་ག་རེ་ཟེར་ན་ད་དང་པོ་དེ་ལ་ཁོ་ཡིས་རྦད་དེ་ག་རེ་ཟེར་དེ་མི་ཕྱུག་པོ་ཚོ་ལ་ད་ཅིག་ཁྲལ་ཞིག་རྒྱག་སྐད་ཆ་བཤད་ཡོད། ཨ་ནི་དེ་གི་མཉམ་དུ་དེ་ད་ག་རེ་ཟེར་དེ། ད་དཔེར་ན་ད་ལྟ་ཕལ་ཆེར་གྲོང་ཁྱེར་ནིའུ་ཡོག་སོགས་ལ་ཏོག་ཙམ་ཡང་ཁང་གླ་ཚོ་མཐོ་ཡོད་ཙང་ད་འདི་ཁང་གླ་ཚོ་རྦད་དེ་ཁོ་ཡིས་ད་དམའ་རུ་བཏང་ཉུང་རུ་བཏང་། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ག་རེ་ཟེར་དེ་ད་རྦད་དེ་གྲོང་ཁྱེར་ནིའུ་ཡོག་ནང་ལ་བྷ་སི་ཡོད་རེད་བ། ང་ཚོ་ད་སྤྱི་སྤྱོད་རླངས་འཁོར་རེད་བ། ད་དེ་ཚོ་རྦད་དེ་རིན་མེད་ཐོག་ནས་བཏང་ཡ། ཨ་ནི་དེ་ཙམ་མ་ཡིན་པ་རྦད་དེ་གྲོང་ཁྱེར་ཁོ་རང་གི་དེ་ད་ང་ཚོ་ཅ་ལག་བཙོང་ས་གི་ཚོང་ཁང་བཙུགས་ཡ་སྐད་ཆ་དེ་བཤད་བསྡད་འདུག་ཨ་ནི་དེ་གི་མཉམ་དུ་ད་ལྟ་ད་སྤུ་གུ་ལོ་5་མན་ཆད་ལ་གང་ལྟར་ཞེ་པོ་ཅིག་གང་ལྟར་ད་ཅིག་རིན་མེད་ཀྱི་གང་ལྟར་ད་རོགས་སྐྱོར་དེ་བྱས་མི་དེ་རིགས་གང་ལྟར་ཁོ་རང་ཁས་ལེན་ཞེ་པོ་བྱས་འདུག་བ། རོགས་ད་ཡིན་ན་ཁས་ལེན་བྱས་པ་ནང་ལྟར་གྱི་ཡང་དེ་ཚོ་སྒྲུབ་ཡས་ཁག་པོ་རེད་ལབ་འདི་འདྲའི་སྐད་ཆ་བཤད་མཁན་ཡོང་གི་འདུག་ད་སྤྱིར་བཏང་ཁོ་ཡིས་དེ་འདྲའི་སྐད་ཆ་རྫིག་པོ་དང་མང་པོ་བཤད་རེད། དེ་ཡིན་ན་ད་ངས་ན་ལག་ལེན་ལ་ཕབ་ཡས་སྐོར་རྒྱ་ཆེ་དཀའ་ངལ་འཕྲད་ལ། དཔེར་ན་ག་རེ་ཟེར་དེ་མི་ཕྱུག་པོ་ལ་ཅིག་ཁྲལ་རྒྱག་ཡ་འདྲ་བོ་དང་དེ་ཚོ་སྒང་ལ་གྲོང་ཁྱེར་ནིའུ་ཡོག་ཁོ་རང་ནང་ལ་ཡོད་རྒྱུ་གི་ད་ཅིག་ཡང་ཆབ་སྲིད་ཚོགས་པ་ཡིན་ན་ཆབ་སྲིད་པ་གཞན་མ་གི་རྒྱབ་སྐྱོར་མེད་ན་ཨ་ནི་ཁོ་གཅིག་པོ་གིས་བྱེད་ཐུབ་ཡས་ཁག་པོ་རེད། ཨ་ནི་དེ་ཙམ་མ་ཡིན་པ་དང་པོ་དེ་ལ་གྲོང་ཁྱེར་ནིའུ་ཡོག་ཁོ་རང་གི་ད་ཅིག་ང་ཚོ་རྫོང་དཔོན་ལ་ཡང་གོ་ཝར་ནར་མཉམ་དུ་ཁོ་ཅིག་བསྟུན་ཐུབ་པ་དགོས་རེད། ཨ་ནི་དེ་ཙམ་མ་ཡིན་པ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཆར་ཁོ་བསྟུན་དགོས་རེད། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཁོ་རང་ཁས་ལེན་བྱས་པ་ནང་ལྟར་གྱི་སྒྲུབ་ཐུབ་ཡས་ཁག་པོ་རེད་ལ། ཡང་དེ་འདྲའི་གང་ལྟར་པའི་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་དེ་འདྲ་སོང་ཙང་གང་ལྟར་ག་རེ་ཡིན་ན་གང་ལྟར་དེ་རིང་འདི་གང་ལྟར་དམིགས་བསལ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་དེ་འདྲ་ག་རེ་ཟེར་དེ། ད་དེ་རིང་ད་ལྟ་ཁོ་ལ་ཅིག་ད་གྲོང་ཁྱེར་སྤྱི་ཁྱབ་ཀྱི་རྒྱལ་ཁ་ཐོབ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ནིའུ་ཇར་སི་དང་ཨ་ནི་ག་རེ་ཟེར་དེ་ད་ལྟ་ཝར་ཇི་ནི་ཡ་གཉིས་ཆ་ནང་གང་ལྟར་ད་ཅིག་རྫོང་དཔོན་དེ་ཚོ་དམངས་གཙོ་ཚོགས་པ་ཐོབ་པའི་མི་དེ་རིགས་གང་ལྟར་པའི་ཚོད་དཔག་བྱས། ཨ་ནི་ཚོད་དཔག་ཙམ་མ་ཡིན་པ་ག་ལ་གང་འཚམ་གཏན་འཁེལ་རྒྱུ་འདྲ་བོ་ཅིག་རེད་འདུག་ད་ཚུར་ལྟ་བའི་སྐབས་སུ་ཡང་ཏིག་གང་ལྟར་པའི་དམངས་གཙོ་ཚོགས་པ་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་རིགས་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་ད་ལྟ་ག་རེ་ཟེར་དེ་ད་དེ་རིང་ད་ལྟ་གྲོང་ཁྱེར་སྤྱི་ཁྱབ་དེ་གང་ལ་ལྟ་སྟངས་འདྲ་མ་འདྲ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སླེབས། ད་ཡིན་ན་ད་ལྟ་ཁ་ཤས་ལ་བྱས་ན་ད་དེ་རྦད་དེ་དམངས་གཙོ་ཚོགས་པ་ནང་ལ་ཏིག་ད་ང་ཚོ་ཁ་ལོ་ད་ཅིག་མེ་དང་མ་སོང་ན་ད་ད་བར་དུ་མེ་དེ་མ་ཤི་དེ་སོ་སོ་ད་ཡང་པ་མེ་དེ་འབར་རྒྱུ་རོ་ཆ་ཡིན་ལ། ཡང་ཁ་ཤས་ལ་དེ་འདྲ་མ་རེད། ད་དེ་རྦད་དེ་ལོགས་ཀ་རེད། རྡོག་རྡོག་བྱས་ན་ཁོ་སྤྱི་ཚོགས་རིང་ལུགས་པ་དེ་འདྲ་ཡིན་ལ་ཁ་ཆེ་མ་གཏོགས་ཁོ་རྒྱབ་ལོགས་ལ་རྦད་དེ་ད་དེ་དམིགས་ཡུལ་གཞན་མ་ཡོད་ལབ་ཀྱི་ཡོད། དཔེར་ན་ད་ཁོ་རང་ཁ་ཆེ་གི་ཆོས་ལུགས་དེ་ཙམ་མ་ཡིན་པ་ཁོ་རང་རྦད་དེ་ཁ་ཆེ་ཡིན་ལབ་མཁན་སུ་གང་ལ་ཁོ་ཡང་དེ་ངོ་ཚ་ཁེངས་སྐྱུང་དེ་འདྲ་གས་མི་འདུག་བ། རྦད་དེ་ཁོ་རང་ཡིན་ཤག་ཤག་རང་བྱེད་འདུག་བ། སྤྱིར་བཏང་ཨ་རི་ནང་ཡིན་ན་དེ་ད་ལྟ་དེ་ཚོ་ལ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཁ་ཆེ་ལ་དེ་དཀའ་ངལ་འཕྲད་དེ་ཤུགས་ཆེ་སླེབས་ཡོད་འདུག་ང་ཚོ་དེ་ཨིན་ཇི་སྐད་ལ་ན་Islamophobia ལབ་ཡོད། ད་དེ་ག་རེ་ཟེར་ན་ད་ལྟ་དྲག་ཆས་ཚོགས་པ་མང་པོ་དཀའ་ངལ་འཕྲད་དེ་ཚོ་གང་ལྟར་ཏིག་གང་ལྟར་ཅིག་བསྟན་ཅིག་གང་ལྟར་ད་ཏིག་མཐོང་ཁ་ཕར་ཚུར་དབྱེ་འབྱེད་བྱེད་ཤུགས་ཆེ་བོ་ཞེ་པོ་སླེབས་བསྡད་འདུག་ད་ཡིན་ན་དེ་འདྲ་སླེབས་ཡོད་ན་ཁོ་དེ་ཚོ་བས་ལ་རྦད་དེ་འཛེམ་འཛེམ་སྤུ་ཙམ་མེད་ཐོག་ནས་ཁོ་གང་ལྟར་ཤུགས་ཆེ་བོ་ཞེ་པོ་ལངས་མཁན་ཅིག་རེད་འདུག་བ། དཔེར་ན་ད་ལན་ད་ལྟ་ཨི་ཟི་རལ་དང་གྷ་ཛ་དམག་ནང་ལ་ཁོ་རྦད་དེ་ཞེ་པོ་ཞིག་གང་ལྟར་ད་ཅིག་གང་ལྟར་ཨི་ཟི་རལ་ལ་ངོ་རྒོལ་ཤུགས་ཆེ་བོ་ཞིག་ཡང་དེ་ཙམ་མ་ཡིན་པ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་རྦད་དེ་འཇུ་བཟུང་བྱེད་ཀྱི་ཡིན་དེ་སྡིགས་ར་དེ་སྤྲད་ཀྱི་འདུག་ད་སྤྱིར་བཏང་ཨ་རི་འདྲ་བོ་ཆ་མཚོན་པ་ན་དེ་ཨི་ཟི་རལ་གྱི་མཐུན་ཕྱོགས་རྒྱལ་ཁབ་ཡག་ཤོས་ཡང་དེ་ཙམ་མ་ཡིན་པ་ད་ལྟ་ཨ་རི་གི་ནང་ལ་ད་ལྟ་ཇིའུ་གི་མི་རིགས་དེ་གི་ད་ཅིག་སྟངས་འཛིན་ཡིན་ན་ཡང་དེ་ཤུགས་རྐྱེན་ཧང་སང་ཞེད་སྣང་ཚ་ཡོད་རེད་བ། ད་ཨ་རི་གི་ཆབ་སྲིད་ཚོགས་པ་མང་པོ་ཨ་རི་ཆབ་སྲིད་པ་མང་པོ་རྒྱབ་ལོགས་ལ་ཇིའུ་དེ་འདྲ་ཡོད་རེད་བ། འོ་དེ་འདྲ་སོང་ཙང་དེ་འདྲ་ཡོད་ན་ག་ད་ཁོ་ཞེ་པོ་ཅིག་བྱེད་སྐད་ཆ་བཤད་རེད། འོ་དེ་འདྲ་དེ་འདྲ་ཞིག་ཅན་ཁོ་ལ་གང་ལྟར་རྒྱབ་ལོགས་ཡང་དེ་འདྲ་ད་ཅིག་དམིགས་ཡུལ་ལོགས་ཀ་དེ་འདྲ་ཡར་ལ་ཉིན་དེ་གང་ལྟར་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་ད་ཡིན་ན་གང་ལྟར་ག་རེ་ཡིན་མ་གང་ལྟར་ད་དེ་འདྲའི་གང་ལྟར་བས་ད་དེ་གནས་ཚུལ་འདྲ་བོ་ཅིག་དེ་ད་ཐེངས་མཉམ་དུ་ང་ཚོ་གལ་ཆེ་བོ་དེ་ད་གང་ལྟར་ཁོ་རང་ཕལ་ཆེར་ད་ནིའུ་ཡོག་གྲོང་ཁྱེར་གྱི་སྤྱི་ཁྱབ་ད་ལས་འགན་དེ་ཕལ་ཆེར་ད་ང་ཚོ་2026གི་སྤྱི་ཟླ་དང་པོ་ནང་ལ་གང་ལྟར་འགོ་ཚུགས། ད་དེ་འགོ་ཚུགས་ཚར་རྗེས་ནས་ནི་ཁོ་ངོས་ནས་ད་ཅིག་ཁས་ལེན་བྱས་པ་ནང་ལྟར་གྱི་ལག་ལེན་ལ་བསྟར་ཐུབ་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཨ་ཅག་དེ་ཙམ་མ་ཡིན་པ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཕལ་ཆེར་ད་ག་ཟེར་དེ་ད་གང་ལྟར་ཁོ་ཐོབ་ཚར་རྗེས་ནས་དེ་འདྲ་ད་ཅིག་དེའི་སྒང་ལ་ཡང་བསམ་ཚུལ་བཟོ་དང་དེའི་སྒང་ལ་གང་ལྟར་དེ་འདྲ་ཅིག་གསལ་བསྒྲགས་དེ་འདྲ་གལ་ཆེ་བྱས་ཟིན་མ་ཐག་སོང་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་གསལ་བསྒྲགས་ག་རེ་བྱས་འདུག་ཨ་ནི་དེ་ལས་གལ་ཆེ་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེ་ད་མདང་དགོང་དང་ཤོད་ནང་ལྟར་གྱི་ཨ་ནི་ཨ་རིའི་དབུས་གཞུང་གིས་ད་ཕར་རྒྱབ་སྐྱོར་བྱས་ཏེ་བཀག་གི་མི་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་གི་གྲོང་ཁྱེར་ནིའུ་ཡོག་གི་དེར་ད་ཅིག་གྲོང་ཁྱེར་སྤྱི་ཁྱབ་བློན་ཆེན་བདམས་ཡ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ཉེ་དུ་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད་ལ། ལགས་སོ། ཨ་ནི་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།